ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཡུན་རིང་པོ་ཅིག་བརྙན་ཐུང་བཟོ་ཡ་རག་མ་སོང་། དགོངས་པ་མ་ཚོམ། ང་དེ་རིང་ད་ལྟ་ད་ག་བརྙན་ཐུང་ཐུང་ཐུང་ཅིག་ཀུན་དགའ་དང་བདེ་ལེགས་གཉིས་ལ་ཡ་བོད་ཡིག་སྒྲུང་དེབ་ཀློག་བསྡད་རྒྱུ་ཅིག་ནི་དེ་ལ་ཡ་བཟོས་བྱས་ནི་ཁྱེད་རྣམ་པ་ལ་ཕུལ་ཡོད། སྤྱིར་བཏང་ང་ཁོ་གཉིས་ད་ལྟ་ཝ་ཀན་སི་ལབ་ར་གུང་སེང་ཡིན་ཙང་ང་རྩ་ལ་ཡ་ཡོང་གོ་ར་ནི་དེབ་དེ་འདྲའི་ཀློག་བྱེད་ཀྱི་ཡོད། ཡིན་ནའི་ད་བོད་ཡིག་དེབ་ཀློག་གོ་ར། ཀློག་དུས་ག་ལ་ད་ཅིག་དོ་སྣང་བྱས་བྱས་ཏོག་ཙམ་ལྟ་རོགས་བྱས་ན་ཡིན། ཏོག་ཙམ་ཉན་རོགས་བྱས་ན་ཡིན། ང་ནི་སོ་སོ་སེམས་པ་འདོད་པ་རོ་ཁེངས་བསྡད་ཀྱི་འདུག་ཨ་ནི་ཁོ་གཉིས་གཉིས་ཏོག་ཙམ་ག་ལབ་དགོས་རེད། ཉི་མ་གཅིག་ལ་ཡ་ད་དེབ་གཅིག་གཅིག་ཀློག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། ཡང་ཁོ་མ་ཚུད་ན་ཀློག་གི་ཀློག་གི་བསྡད་ན་ཁོ་གཉིས་ཉན་རོགས་བྱེད་ཀྱི་མི་འདུག་དེབ་ཁ་ཤས་ཡང་ཁོ་རང་གཉིས་གོ་ཡག་པོ་ཚུད་ཀྱི་འདུག་ཡང་ཡག་པོ་ཉན་གྱི་འདུག་ཨ་ནི་དེ་འདྲ་ཞིག་ཀློག་རྒྱུ་ཁ་ཅིག་ད་ལྟ་བརྙན་ཐུང་ཐུང་ཐུང་བྱས་ཡོད། ཨ་ནི་ཁྱེད་རྣམ་པ་གཟིགས་རོགས་བྱེད། ཀློག་དང་མ་ཟད་ཚོ། ད་ཀུན་དགའ་མ་རིག་གི་ད་ཁྱོད་རང་དེ་འདྲ་ཞིག་ད་རིག་གི་ད་མི་གི། ཨ་ནི་རྗེས་མ་མཇལ་ཡོང་གོ། ཐུགས་རྗེ་གནང་། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། དེ་དང་མཉམ་དུ་ང་ཚོ་ད་འབྱོར་པ་གཅིག་སྦེལ་ཇམ་ན་བསྡད་མཁན་དེ་ཚོ་ཆེད་དུ་ནིའུ་སི་ཅིག་བཟོ་དགོས་བསམ་དུས་ར། དུས་ཚོད་རག་ན་དུས་ཚོད་རག་པ་དང་གང་ཡིན་ཟེར་ན་ད་འགྱུར་བ་གལ་ཆེན་པོ་ཞིག་གང་འགྲོ་མི་འདུག་འགྱུར་བ་ཁ་ཤས་ཤིག་འགྲོ་ཤག་ར། འོ་འདི་ཚོ་དེ་མ་ཞུ་ཆོག་ཞུ་གིན་ཡིན་རྗེས་ལ་ར། བདེ་ལེགས། ཀུན་དགའ། ཨ་མཆོག་ཉན་ཨ། ཨ་མཆོག་ཀ་བ། ཨ་མཆོག་ཀ་བ། ཨ་མཆོག་ཀྲོང་ཀྲོང་ཞིག་ཉན་ཨ། དེ་རིང་ངས་སྒྲུང་ཀློག་གོ་དེ་ཁྱེད་རང་གཉིས་ལ་དེ། སྒྲུང་། གཡག་དཀར་པོ། གཡག་དཀར་པོ། ཨ་ཙི་ཙི་ཙི། ཨ་ཙི། ཨ་མཆོག་མཐོང་གི་མི་འདུག་ཨ་མཆོག་མཐོང་གི་མི་འདུག་བསྟན་དང་ཀུན་དགའ། ད་ངས་སྒྲུང་ཀློག་ག་ཨ་ཁྱེད་རང་གཉིས་ལ། སྒྲུང་ག་རེ་རེད། གཡག་དཀར་པོ། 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 ཨོ་དཔེ་ཡག་པོ། དཔེ་ཡག་པོ། འདི་ག་རེ་རེད། མཆོད་རྟེན། མཆོད་རྟེན། འདི་ག་རེ་རེད། མཆོད་རྟེན། མཆོད་རྟེན། བོད་ནང་ལ་ཡོད་ར་མཆོད་རྟེན། ར་ཀུན་དགའ། ཨོ་ཁེ། ད་ཀློག་ཨ། གཡག་དཀར་པོ། གཡག་དཀར་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། གཡག་དཀར་པོ་ག་ལ་རེད། དུར། དུར། ད་གཡག་དཀར་པོ་གར་མཐོང་དུ་བལྟ་བ་དེ་ལྟ། དེ་ག་རེད། ངས་བྱིའུ་དམར་པོ་ཞིག་དར་ཤིང་རྩེ་ལ་མཐོང་བྱུང་། ཨོ་ཁེ། བྱིའུ་ག་ལ་རེད། བྱིའུ་བྱིའུ། བྱིའུ་དམར་པོ། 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 ཁྱེད་རང་གིས་ག་རེ་མཐོང་བྱུང་། ཁྱེད་རང་གིས་ག་རེ་མཐོང་བྱུང་། ད་ག་རེ་མཐོང་འདུག་ལྟ་བ་ང་ཚོ། ཨོ། ངས་དོམ་ནག་པོ་ཞིག་བྲག་རྡོའི་མདུན་ལ་མཐོང་བྱུང་། དོམ་ནག་པོ་ག་ལ་རེད། ཨ་ནི། དོམ་ནག་པོ། དོམ་ནག་པོ། ཁྱེད་ཀྱིས་ག་རེ་མཐོང་བྱུང་། ད་ག་རེ་མཐོང་ལྟ་བ་ལྟ། དེ་ལས། དེ། དེ། ངས། ངས་བ་ཕྱུགས་སྨུག་པོ་ཞིག་ཞིང་ཁའི་སྒང་ལ་མཐོང་བྱུང་། མུ། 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 ད་བ་ཕྱུགས་ག་རེ་མཐོང་འདུག་ལྟ་བ། བ་ཕྱུགས་སྨུག་པོ། བ་ཕྱུགས་སྨུག་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། ད་ག་རེ་མཐོང་ལྟ་བ་ད། འབུ། འདི་ན་སུ་འདུག་ཉ་སེར་པོ། ངས་ཉ་སེར་པོ་ཞིག་ཆུའི་ནང་ལ་མཐོང་བྱུང་། ཉ་ག་ལ་རེད་ཆུ་ནང་ལ། ཉ་སེར་པོ། ཉ་སེར་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། ག་རེ་མཐོང་འདུག་ལྟ་ལྟ་ལྟ། ག་རེ་མཐོང་འདུག་ལྟ་བ། ག་རེ་མཐོང་འདུག་སྦྲུལ་ལྗང་ཁུ། ངས་སྦྲུལ་ལྗང་ཁུ་ཞིག་རྩྭའི་འོག་ལ་མཐོང་བྱུང་། སྦྲུལ་ག་ལ་རེད། སྦྲུལ་ག་ལ་རེད་ཨ། སྦྲུལ་ག་ལ་རེད། སྦྲུལ་དཀར་པོ། སྦྲུལ་དཀར་པོ། སྦྲུལ་དཀར་པོ་མ་རེད། སྦྲུལ་ལྗང་ཁུ། ཨོ་ཁེ། ད་སྦྲུལ་ལྗང་ཁུ་དེ་འདུག་ཨ་དེ། སྦྲུལ་ལྗང་ཁུ། སྦྲུལ་ལྗང་ཁུ། ཁྱེད་ཀྱིས་ག་རེ་མཐོང་བྱུང་། དེ་དེ་དེ་ལས་ག་མཐོང་ལྟ་བ་མིན། ཨོ། ག་མཐོང་འདུག་ཞི་མི། ཞི་མི། ངས་ཞི་མི་ལིག་པང་ཞིག་མཆོད་རྟེན་འགྲམ་ལ་མཐོང་བྱུང་། ཞི་མི་ག་ལ་རེད། ཞི་མི་ག་ལ་རེད། ཨ་ནི། ད་ཞི་མི་ལི་པང་། ཞི་མི་ལི་པང་། ཁྱེད་རང་གིས་ག་རེ་མཐོང་བྱུང་། ཧོ། ག་རེ་འདུག་ག་རེ་འདུག་ཝ། ཙི་ཙི་རེད་ད་ཙི་ཙི། What's that? ཙི་ཙི་སྔོན་པོ་ཞིག་མཆོད་མེའི་འགྲམ་ལ་མཐོང་བྱུང་། དེ་མཆོད་མེ་རེད་མཆོད་མེ། མཆོད་མེའི་འགྲམ་ལ་མཐོང་བྱུང་། ཙི་ཙི་ག་འདྲ་ལབ་རེད། ཙི་ཙི། ཙི་ཙི་གཉིས་འདུག་དེ་ལ། ཙི་ཙི་སྔོན་པོ། ཙི་ཙི་དམར་པོ། ཁྱེད་རང་གིས་ག་རེ་མཐོང་བྱུང་། དེ་ངས་གྲྭ་པ་ཆུང་ཆུང་ཞིག་དེབ་ཀློག་པ་མཐོང་བྱུང་། ད་ཡིན་ད་ཐ་མ་དེ། གྲྭ་པ་ཆུང་ཆུང་། གྲྭ་པ་ཆུང་ཆུང་། ཁྱེད་རང་གིས་ག་རེ་མཐོང་བྱུང་། ད་ང་ཚོ་ལྟ་དགོས། དེ་ངས་གཡག་དཀར་པོ་ཞིག་དང་། བྱིའུ་དམར་པོ་ཞིག་དང་། དོམ་ནག་པོ་ཞིག་དང་། བ་ཕྱུགས་སྨུག་པོ་ཞིག་དང་། ཙི་ཙི་སྔོན་པོ་ཞིག་ཞི་མི་ལི་པང་ཞིག་སྦྲུལ་ལྗང་ཁུ་ཞིག་བཅས་མཐོང་བྱུང་། ཡག་པོ་དེ། རྫོགས་སོ། རྫོགས་སོ། འདི་ཀློག་དགོས་ད། འདི་གཅིག་ཀློག་ཨ་མ་ལགས་ལག་པ་གཉིས་ཀྱང་འདྲ་བྱེད། དེ་འདྲ་རྐང་པ་དེ་དེ་བྱ། ཨ་མ་ལགས་ངའི་ལག་པ་འདི་དེ་འདྲ་ཆུང་བ་ལ། བུ། བུ་མོ། འདི་ཁྱེད་རང་གཉིས་རྩེད་མོ་མང་པོ་རྩེ་ཆེད་རེད་ད། རྗེས་མ་ངའི་ལག་པ་ནང་བཞིན་ཆེན་པོ་ཆགས་ཀྱི་རེད་ད། དངོས་གནས། ཧོ་ཧོ་ཧོ། པཱ་ལགས་ངའི་རྐང་པ་གཉིས་དེ་འདྲ་ཆུང་བ་ལ། ཨོ། ཨ་ཕའི་བུ། ཨ་ཕའི་བུ་མོ། དེ་ཁྱེད་རང་གི་རི་བོང་ཆུང་ཆུང་དེ་རྗེས་འདེད་གཏོང་ཆེད་རེད་ད།